བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་2པའི་ཚེས་པ་30དང་། ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་10གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་དུ་ཞབས་སོར་བདེ་བར་འཁོད་གནང་འདུག་ཁ་སང་ཕེབས་ལམ་འཁེལ་ཡུལ་འཇར་མན་གྲོང་ཁྱེར་མིའུ་ནིག་གནམ་ཐང་དུ་ཁྱུག་ཙམ་ཞབས་སོར་འཁོད་རིང་། རྒྱ་གར་གཞུང་ཚབ་ལས་ཁུངས་ཀྱི་སྐུ་ཚབ་འཐུས་མིས་ཕེབས་བསུར་བཅར་འདུག་སྐབས་དེ་དུས་བཙན་བྱོལ་བོད་མིའི་སློབ་ཕྲུག་རྣམས་ལ་ཤེས་ཡོན་ཐོག་ཡུན་རིང་ནས་རོགས་རམ་གནང་མཁན་དགུང་ལོ་93ལ་ཕེབས་པའི་ཨ་མ་ཝེ་གར་ལགས་དང་ཡང་མཇལ་འཕྲད་མཛད་འདུག་གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་ཕྱག་འཇུ་མཛད་པ་དང་འབྲེལ། ཨ་མ་ཝེ་གར་ལགས་ཀྱིས་ད་བར་བཙན་བྱོལ་བོད་མིའི་སློབ་ཕྲུག་གྲངས་སྟོང་ཕྲག་20ལྷག་ལ་ཡུན་རིང་ནས་ཤེས་ཡོན་ཐོག་ལ་རྒྱབ་སྐྱོར་གནང་བར་བསྔགས་བརྗོད་མཛད་འདུག་དེ་ནི་ཐད་ཀར་ཨི་ཊ་ལིའི་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་བོལ་ཛ་ནོ་ནང་ཆིབས་བསྒྱུར་གྱིས། ཁུལ་དེར་ཞབས་སོར་བདེ་བར་འཁོད་སྐབས། སྐུ་ཞབས་ལུའི་ཌན་ཝལ་ཌར་མཆོག་གིས་ཕེབས་བསུ་ཞུས་འདུག་ཡོ་རོབ་ཤེས་ཡོན་བསྟི་གནས་ཁང་གི་གཙོ་འཛིན་སྐུ་ཞབས་གོན་ཐར་ཁོ་ལོག་ན་ལགས་ཀྱང་ཕེབས་བསུར་བཅར་ཡོད་པ་རེད་འདུག་བཞུགས་གནས་མགྲོན་ཁང་དུ་ས་གནས་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག་ཁུལ་དེར་ཉིན་གཉིས་ཀྱི་མཛད་འཆར་ཡོད་པ་རེད། ད་རིང་ཚེས་10ཉིན་དང་པོར་ལྷོ་ཊི་རོལ་གྱི་སྲིད་འཛིན་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོའི་རིང་འཚེ་བ་མེད་པའི་ཐབས་ལམ་ཉག་གཅིག་ལ་བརྟེན་ནས་བོད་མིའི་བདེན་པའི་འཐབ་རྩོད་མཛད་པར་ངོས་འཛིན་ཞུ་ཆེད་དུ། ལྷོ་ཊི་རོལ་གྲངས་ཉུང་མི་རིགས་ཀྱི་གཟེངས་རྟགས་འབུལ་ལམ་ཞུ་གི་ཡོད་པ་རེད་འདུག་ཚེས་11ཉིན་ཁུལ་དེ་ནས་ཊེ་རན་ཊོ་རང་སྐྱོང་མངའ་ཁུལ་དུ་ཆིབས་བསྒྱུར་གྱིས། ས་གནས་གྲོས་ཚོགས་ཀྱི་ཚོགས་ཁང་དུ་བཀའ་སློབ་སྩལ་རྒྱུ་དང་། ཡང་ཨི་ཊ་ལི་བོད་རིགས་མཐུན་ཚོགས་བཙུགས་ནས་མི་ལོ་25ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུ་ཆེད། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་ཡང་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཕྲིན་གྲུབ་རྗེས། ཚེས་12ཉིན་སུད་སིར་ཆིབས་བསྒྱུར་སྐྱོང་གི་ཡོད་པ་རེད། ཕྱི་དྲིལ་ཁོར་ཡུག་ཚན་པས་ཟླ་བ་3པའི་ཚེས་29ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འགྲམ་མལ་གྲོ་གུང་དཀར་རྫོང་ཁོངས་ཀྱི་གཏེར་ཁ་སྔོག་ཡུལ་ཞིག་ཏུ་རི་ཉིལ་ཏེ། གཏེར་ཁ་སྔོག་འདོན་ལས་ཀ་བྱེད་མཁན་མི་83ཙམ་ཞིག་ས་འོག་ཏུ་ཚུད་པའི་དོན་རྐྱེན་དེ་དང་འབྲེལ་བའི་ཞིབ་ཕྲའི་སྙན་ཐོ་ཞིག་བཏོན་གནང་འདུག་རྒྱ་ནག་གཞུང་གིས་དོན་རྐྱེན་འདི་ནི་འབྱུང་བའི་གནོད་འཚེ་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་དང་འཛུགས་སྐྲུན་ཚན་པས་དེ་ནི་ཁོར་ཡུག་ལ་གཏོར་སྐྱོན་བཟོས་དྲགས་ནས་བྱུང་བའི་འགྲོ་བ་མིས་བཟོས་པའི་གནོད་འཚེ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་དང་། ད་ལན་གྱི་སྙན་ཐོའི་ནང་དོན་རྐྱེན་དེའི་སྐོར་ལ་ཉམས་ཞིབ་གཏིང་ཟབ་གནང་ནས་ཞིབ་ཕྲའི་གནད་དོན་ཁག་བཀོད་ཡོད་པ་རེད་འདུག་དེའི་སྐོར་ལ་ཕྱི་དྲིལ་ཁོར་ཡུག་ཚན་པའི་འགན་འཛིན་བསྟན་འཛིན་ནོར་བུ་ལགས་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་སྙན་ཐོ་འདི་འདུག་སྤྱིར་བཏང་འདུག་ཞུས་པ་ཡིན་ན་སྙན་ཐོ་འདི་ནང་ལེའུ་10ཡོད་རེད། འདིའི་ནང་ལོགས་དང་པོ་འདི་ང་ཚོ་རྒྱ་མ་དང་མལ་གྲོ་གུང་དཀར་ཅིག་ས་ཁུལ་གྱི་ངོ་སྤྲོད་འདྲ་པོ་བྱས། ཨ་ནི་སྔོན་མ་ནས་ཅིག་ད་ལྟ་ཕྱིས་སུ་རང་གཏེར་ཁ་སྔོག་ཡོད་མ་རེད། སྔོན་མ་ད་ལོ་20་30སྔོན་ནས་གཏེར་ཁ་སྔོག་ཡས་ཀྱི་བྱུང་རིམ་བྱུང་ཡོད་རེད། འདི་བྱས། ཨ་ནི་འདིའི་ནང་ལ་གནད་འགག་ཆེ་ཤོས་ཤིག་དང་འདི་གལ་ཆེ་ཤོས་ཅིག་འདི་ཆགས་ཀྱི་འདུག་ད་ལྟ་སྙན་ཐོ་འདིའི་ནང་ལ་རྒྱ་ནག་གཞུང་ངོས་ནས་ཅིག་དྲིལ་བསྒྲགས་བྱེད་སྟངས་འབྱོར་བ་ག་འདྲས་ག་འདྲས་དྲིལ་བསྒྲགས་བྱེད་ཡིན་མེད་དང་། ཨ་ནི་གནོད་འཚེ་འདི་བྱུང་བའི་ཉི་མ་ད་ག་རང་ལ་ཨ་ནི་རྒྱ་ནག་གཞུང་གིས་ཅིག་ཁོ་རང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ནས་ད་ཡོངས་གྲགས་གཅིག་གྲགས་ཀྱིས་ཅིག་འཛམ་བུ་གླིང་ལ་མར་ཅིག་ག་རེ་དྲིལ་བསྒྲགས་བྱེད་ཡོད་མེད་དེ་འདི་ཅིག་ཨ་ནི་དེ་འབྱུང་བའི་གི་གནོད་འཚེ་ཞིག་རེད། ཨ་ནི་མིས་བཟོས་པ་ཅིག་མ་རེད་ཟེར་ཅིག་གནོད་འཚེ་ཞིག་ད་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་པའི་གི་ལེའུ་གཅིག་བྱས། འདི་ནས་འདི་རྗེས་ལ་ད་ང་ཚོ་བཙན་བྱོལ་དུ་ཡོད་པའི་ད་ང་ཚོ་ཕྱི་དྲིལ་ཁོར་ཡུག་ཚན་པས་ང་ཚོས་ཉམས་ཞིབ་བྱས་རྗེས་ད་འདི་འབྱུང་བའི་གི་གནོད་འཚེ་རེད་མི་འདུག་ད་འདི་མི་རང་གིས་བཟོ་རྒྱུ་རེད་ཤག་ད་འདི་ག་འདྲས་ག་འདྲས་ཡིན་པའི་ཅིག་བྱུང་རིམ་འབྱོར་བ་འདི་ང་ཚོས་ཀྱི་སྙན་ཐོ་འདི་ནང་བཏོན་ཡོད། ད་འདི་ནང་ལོགས་ནས་ང་ཚོས་ཀྱི་ཅིག་སྙན་ཐོ་འདི་འགོ་མ་ཚུགས་གོང་ནས་ང་ཚོས་ཀྱི་ཉམས་ཞིབ་བྱེད་དུས་ཙམ་པ་ལ་ད་ཡིག་ཆ་གལ་ཆེ་ཤོས་གཅིག་ནི་འདི་ཆགས་ཀྱི་འདུག་ད་ལྟ་ཆེད་ལས་སྙན་ཐོ། ད་ལྟ་རྒྱ་མ་ས་ཁུལ་གཏེར་ཁ་སྔོག་འདོན་འདི་ནང་ལ་ཆེད་ལས་སྙན་ཐོ་ད་ལྟ་ཐེངས་མ་གཉིས་བཏོན་ཡོད་རེད། ཆེད་ལས་སྙན་ཐོ་འདི་འདི་རེད། ད་ལྟ་གཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་གཅིག་བཏོན་ཤག་ད་འདི་ཆེད་ལས་སྙན་ཐོ་འདི་ཚོ་འདི་རེད། ད་ལྟ་ཁོ་རང་གི་གཏེར་ལས་ཚན་པ་ནང་ལོགས་ལ་ལས་ཀ་མ་བྱེད་མཁན་བྱས་ཕྱི་ལོགས་ད་ལྟ་དངོས་སུ་མི་དེ་འདྲ་ཅིག་བློ་ཟུར་དུ་གནས་མཁན་དེ་འདྲ་ཁོ་ཚོས་ཀྱི་ཆེད་ལས་སྙན་ཐོ་ཞིག་བཏོན་ཡོད་རེད། ད་འདི་ཆེད་ལས་སྙན་ཐོ་གཉིས་བཏོན་ཡོད་རེད། ཆེད་ལས་སྙན་ཐོ་འདི་གཉིས་ནི་གནད་འགག་ཆེ་ཤོས་ཆགས་ཀྱི་འདུག་ད་ལྟ་ང་ཚོས་འདི་ནང་ཉམས་ཞིབ་བྱེད་དུས། ད་འདི་སྒང་ལ་ཁ་སྣོན་ང་ཚོས་ག་རེ་བྱས་ཡོད་ལབ་ན་ད་དེང་སང་རྒྱ་ནག་གཞུང་གི་ཚགས་པར་བརྒྱུད་ལམ་ཁག་དང་གསར་འགྱུར་བརྒྱུད་ལམ་ཁག་ལ་ཁོ་ཚོས་ཀྱི་བརྙན་འཕྲིན་འདི་འདྲ་མང་པོ་བཏོན་ཡོད་རེད། ཨ་ནི་པར་འདི་འདྲ་མང་པོ་བཏོན་ཡོད་རེད། བརྙན་པར་འདི་འདྲ་བཏོན་ཡོད་རེད། ད་འདི་ཚོ་མཉམ་དུ་ང་ཚོ་བསྡུར་དུས་ཙམ་པ་ལ་ཨ་ནི་དེང་སང་འདི་ཡོད་རེད། ད་ལྟ་དྲ་རྒྱ་ནང་ལ་Google Earth གི་ཅིག་ཨེ་པི་ལི་ཀེ་ཤན་ཅིག་ཡོད་རེད། Google Earth ཨེ་པི་ལི་ཀེ་ཤན་ང་ཚོ་བེད་སྤྱོད་བཏང་བྱས་ད་འདི་ས་རུད་ཀྱི་བྱུང་རྐྱེན་འདི་ཨ་ནི་ས་ཚིགས་ག་པར་བྱུང་འདུག་འདི་ང་ཚོས་ཡར་མར་མང་པོ་ཞིག་ཉམས་ཞིབ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་ད་ལྟ་ཚོད་དཔག་བྱེད་ས་དེ་ས་ཚིགས་ད་ལྟ་བཀྲ་ཤིས་སྒང་གི་ངོས་འདི་ལ་ང་ཚོ་ས་རུད་བྱུང་བའི་རྐྱེན་འདི་ས་ཆ་ད་ག་རང་རེད་ཤག་ད་འདི་ཡིན་པའི་གི་ང་ཚོས་ཅིག་ཁུངས་བཙན་པོ་ཅིག་ག་འདྲས་ཅིག་འདི་ནང་ལ་བཤད་ཐུབ་ཀྱི་འདུག་ཟེར་ན། ཨ་ནི་འདི་རྒྱ་མ་རང་ནང་ལ་གནས་སྡོད་བྱེད་མཁན་ང་ཚོ་ད་ལྟ་བཙན་བྱོལ་ལེན་མཁན་ཁོ་རང་ད་ལྟ་སློབ་ཕྲུག་ཅིག་ཡོད་རེད། ཁོ་རང་རང་ཡང་ཡིག་ཚང་ལ་ཡར་སྐད་བཏང་བྱས་ཨ་ནི་ས་ཆ་དེ་ཡར་མར་འདུག་སེ་ངོ་སྤྲོད་བྱས་བྱས། དང་པོ་དེ་ས་ཆ་དེ་ང་ཚོ་གཏན་འཁེལ་རེད། ད་དེ་ནས་རྗེས་ལ་རྒྱ་ནག་ཁོང་ཚོ་གིས་དྲིལ་བསྒྲགས་བྱས་ནང་ལ་ས་ཐོན་ཕལ་ཆེར་ས་ཡ་ཕལ་ཆེར་ས་ཡ་2ལྷག་ཅིག་ད་ལྟ་ མི་ཊར་ད་ལྟ་ཤོ་སུ་པ་དེ་འདྲ་ས་ཡ་2་ལྷག་ཅིག་ས་རུད་རྐྱེན་གྱིས་ཨ་ནི་ད་ལྟ་མི་འདི་ག་འདས་གྲོངས་ཕྱིན་སོང་ལབ་ཡས་དེ་ཨ་ནི་ང་ཚོའི་ཡར་མར་རྩིས་རྒྱག་དུས་ཙམ་པ་ལ་ཕལ་ཆེར་ད་ལྟ་རི་སྒང་དེ་རི་ཁོ་རང་ང་ཅིག་གོ་ཐོག་བཀོག་བཞག་ཡོད་འདུག་ཨ་ནི་འདི་དེ་ང་ཚོ་རྩིས་རྒྱག་དུས་ཕལ་ཆེར་ས་ཆ་འདི་ག་ཅིག་ས་རུད་འདི་ག་ཅིག་དེ་རི་གང་ཚང་བཀོག་ནས་མར་ས་ཐོན་ཡས་ཀྱི་ང་ཚོའི་ཁུངས་སྐྱེལ་ར་སྤྲོད་ཅིག་ག་ལ་གང་འཚམ་ཞིག་ཡོད་རེད། ཨ་ནི་དེ་ནས་འདི་ནང་ལ་ལེའུ་གཞན་པ་གཅིག་ང་ཚོ་འདི་བྲིས་ཡོད། ད་རྒྱ་ནག་གཞུང་གིས་འཛམ་བུ་གླིང་ཡོངས་ལ་ཁོང་ཚོས་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་གཞན་པ་ཚོ་བཏང་གི་ཡོད་མ་རེད། རང་དབང་ཅན་གྱི་གསར་འགྱུར་སྒང་ལ་བཏང་གི་ཡོད་མ་རེད་དེ། ཡིན་ནའི་འདི་མ་བཏང་བའི་རྒྱུ་རྐྱེན་དང་ཨ་ནི་འདི་གི་རྒྱ་ནག་སྤྱི་ཡོངས་ནང་ལ་ཡོད་པའི་གི་ཁོང་ཚོ་ཅིག་མི་སྒེར་པ་དེ་འདྲ་ཡོད་རེད། དྲ་རྒྱ་འབྲི་མཁན་དེ་འདྲ་ཡོད་རེད། ཨ་ནི་སོ་སོ་སྒེར་གྱི་ད་ཟིན་བྲིས་དྲ་རྒྱ་འབྲི་མཁན་དེ་འདྲ་ཡོད་རེད། ཁོང་ཚོའི་གི་ཅིག་འདིའི་སྒང་ལ་མཐོང་ཚུལ་ག་འདྲ་ཡོད་མེད་དང་ཅིག་ཨ་ནི་དེ་ནས་ཡང་ལེའུ་གཅིག་དེ། ད་ལྟ་བོད་མཐོ་སྒང་ལ་བྱུང་བའི་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདིའི་རྐྱེན་གྱིས་ད་རྒྱ་ནག་གཞུང་གི་འཛིན་སྟངས་འདི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཡོད་པའི་གི་གཏེར་ཁ་སྔོག་འདོན་རྐྱེན་གྱིས་ཅིག་གོད་ཆག་བྱུང་བ་དང་དེ་ཚོ་ལ་ཤུགས་ཆེ་ཁོང་ཚོ་འབྱུང་བའི་གི་གནོད་འཚེ་རེད་ཅེས་ཕར་ཡ་ལ་སྤྲད་དང་། ཡང་རྒྱ་ནག་རང་ལ་ཅིག་གཏེར་ཁ་སྔོག་འདོན་བྱུང་བ་རེད་ཅེ་ན་ཨ་ནི་ཁོང་ཚོས་ཀྱི་ཐད་ཀར་ཕར་ད་ལྟ་གཏེར་ལས་ཚན་པ་དང་ཕར་མཛུབ་གུ་བཙུགས་བྱས་ཨ་ནི་འདི་གཏེར་ལས་ཚན་པས་འགྲིག་མི་འདུག་ཅེས་ཕར་མཛུབ་གུ་བཙུགས། འདི་བྱས་ནས་ང་ཚོས་འདི་ཚགས་པར་ཁག་དང་དྲ་རྒྱ་ཁག་གཉིས་ཀྱི་ང་ཚོས་འགྲེལ་པ་དེ་འདྲ་འདི་ནང་བཅུག་བཞག་ཡོད། གཅིག་འདི་རེད། ད་འདི་བཏོན་པའི་ང་ཚོའི་གི་རྒྱུ་མཚན་འདི་གཙོ་བོ་འདི་འདི་ཆགས་ཀྱི་འདུག་བསམ་གྱི་འདུག་ད་ང་ཚོ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ཨ་ནི་འདིའི་མཉམ་དུ་ང་ཚོ་གཅིག་རྒྱ་གར་ནང་ལ་ང་ཚོ་རོགས་པ་བྱེད་མཁན་མང་པོ་ཡོད་རེད། ཁོང་ཚོའི་གི་ད་ལྟ་གནས་ཚུལ་འདི་ཁ་གསལ་པོ་ཅིག་ཤེས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་དེང་སང་གསར་འགྱུར་བརྒྱུད་ལམ་ཁག་ལ་རྒྱ་ནག་གི་ཁོང་ཚོའི་གི་དྲིལ་བསྒྲགས་ཀྱི་གསར་འགྱུར་དེ་ཅིག་མང་མང་པོ་བཀྲམ་དང་མ་བཀྲམ་བསྡད་དུས་ཙམ་པ་ལ་མི་ཚང་མའི་བསམ་པ་ད་འདི་དངོས་གནས་ཅིག་ས་རུད་རང་བྱུང་ཡིན་ས་རེད་བསམ་པའི་སྦྱོར་བ། འདི་མ་བྱུང་བའི་རྐྱེན་གྱིས་ཨ་ནི་ང་ཚོའི་གི་ཅིག་ཁོང་ཚོའི་གི་བསམ་བློ་ནང་ལམ་སང་ཅིག་འདི་ཉམས་ཞིབ་དངོས་གནས་ཡག་པོ་ཅིག་བཞག་ཨ་ནི་ཉམས་ཞིབ་དེ་ང་ཚོ་འདི་ནང་ལ་པར་འདི་འདྲའི་མང་པོ་བེད་སྤྱོད་བཏང་ཡོད། པར་བེད་སྤྱོད་བཏང་དུས་ད་འདི་ངས་འདི་རེད་བསམ་གྱི་འདུག་ད་ཚད་འཛིན་ས་ཅིག་ད་གཅིག་འདི་རེད། ད་ལྟ་རྒྱ་མའི་གི་ད་ལྟ་བཀྲ་ཤིས་སྒང་ནང་ཡོད་པའི་གི་ས་རུད་བྱུང་བའི་རྐྱེན་གྱིས་ད་རྒྱ་ནག་གཞུང་ལ་ཅིག་སློབ་གསོ་འདྲ་པོ་ཅིག་ཡོད་རེད་པ། སློབ་གསོ་ལེན་ཡས་འདི་ད་འདི་གཏེར་ལས་ཚན་པའི་གི་ཅིག་དོ་ཕོག་དང་ཅིག་མི་མང་ལ་ཅིག་གྱོང་རག་ཡས་དེ་སྔོན་མ་ནས་ད་ལན་གཅིག་པུ་མ་རེད། སྔོན་མ་ནས་རང་རག་བསྡད་ཡོད་རེད། ད་འདི་བོད་ས་ཁུལ་གཅིག་པུ་མ་རེད། རྒྱ་ནག་རང་ནང་ལོགས་ལ་ཅིག་ཕལ་ཆེར་ད་ཟླ་ཉིན་2012་དང་11་ཙམ་ནས་མི་རྦད་དེ་3000 4000་དེ་འདྲ་ཕར་གྲོངས་ཡོད་རེད། གཏེར་ལས་ཚན་པ་ལ་འདི་ཅིག་གོད་ཆག་བྱུང་ཡོད་རེད། ས་རྡིབ་པའི་རྐྱེན་གྱིས་རེད། འདི་བྱུང་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་ཁོང་ཚོ་སློབ་གསོ་ཤུགས་ཆེན་པོ་འདི་འདྲས་ལེན་ཐུབ་ཀྱི་མི་འདུག་ཁོ་རང་ཅིག་ཕྱོགས་གཅིག་ནས་ཁེ་བཟང་རང་བསམ་བློ་བཏང་། དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཅིག་གཏེར་ཁ་ག་ཚོད་འོར་ཐུབ་ཐུབ་འོར་འདྲེན་བྱེད་ཐུབ་ཡས་ཀྱི་འབད་བརྩོན་བྱས། འདི་ནང་ལོགས་ལ་ཁོ་རང་ཅིག་གཏེར་ལས་ཚན་པ་ཕན་ཚུན་ཅིག་གི་འགྲན་བསྡུར་འདྲ་པོ་བྱས། འགྲན་བསྡུར་རྣམ་པ་འདྲ་པོ་བྱས། བྱེད་དུས་ཙམ་པ་ལ་མི་མང་ལ་ཅིག་ས་གནས་མི་མང་ལ་ག་དུས་ཡིན་ནའི་ཅིག་གྱོང་གུན་རག་བསྡད་མཁན་འདྲ་པོ། ཡང་ཐའེ་ཝན་དང་ཧོང་ཀོང་དུ་བོད་དོན་ངོ་སྤྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད་འདུག་ཟླ་བ་3་པའི་ཚེས་31་ཉིན་ནས་འགོ་འཛུགས་ཀྱིས་ཧོང་ཀོང་ནང་ཉིན་མོ་15འི་བོད་ཀྱི་གློག་བརྙན་དུས་སྟོན་ཞིག་གོ་སྒྲིག་གནང་འདུག་དེ་དང་མཉམ་དུ་ཉིན་གཉིས་ཀྱི་ཆོས་དད་རང་དབང་སྐོར་གྱི་བགྲོ་གླེང་ཚོགས་འདུ་དང་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་འོག་དཀའ་སྡུག་མྱོང་བཞིན་པའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་སྨོན་ལམ་ཀྱང་གནང་འདུག་ཚེས་27་ནས་ཡང་བསྐྱར་ཉིན་མོ་10་ཙམ་གྱི་རིང་ལ་བོད་ཀྱི་རང་ལུས་མེར་སྲེག་གནད་དོན་སྐོར་གྱི་འགྲེམས་སྟོན་ཞིག་གནང་རྒྱུའི་ལས་རིམ་ཡང་ཡོད་པ་རེད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཚིགས་རུ་གནང་། བོད་ཟླ་3་པའི་ཚེས་1་དང་ཕྱི་ཟླ་4་པའི་ཚེས་11་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར། འབྱུང་འཕྲོད་ཆུ་རླུང་བཅས་ཉིན་འདིར་འཕྲོད་སྦྱོར་སྤྱིར་ངན། དེ་ཡིན་དུས། དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་གལ་ཆེའི་ལས་གཞི་རིགས་དབུ་འཛུགས་གནང་ན་ངན་པ་ཡིན། དཔེར་ན། རི་མགོར་དར་ལྕོག་བཙུགས་རྒྱུ་དང་། ཁྱིམ་ཚང་གསར་དུ་བཟུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། ཁྱིམ་ཚང་གསར་བ་བཟུང་བ། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་བ། ཟོར་རྒྱག་པ་སོགས་ལ་ངན་པ་མ་ཟད། མགྲོན་གྱི་གནམ་སྒོ་ཡང་འཁེལ་གྱི་འདུག་ན། ཉིན་འདིར་ཁྱིམ་དུ་མགྲོན་སྡོད་བྱེད་པ་སོགས་ལ་ངན་པ་ཡིན། ཡང་གལ་ཆེའི་གནས་ཚུལ་ཞུ་ཡས་གཅིག་ལ། དེ་རིང་གི་བོད་ཟླ་3་པའི་ཚེས་1་ནི། དུས་འཁོར་ལུགས་ཀྱི་ལོ་གསར་བ་དེ་ཡིན། བོད་ཟླ་3་པའི་ཚེས་2་དང་ཕྱི་ཟླ་4་པའི་ཚེས་12་རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་ཐ་སྐར་འབྱུང་འཕྲོད་ས་རླུང་བཅས་ཉིན་འདིར་འཕྲོད་སྦྱོར་སྤྱིར་ངན་པ་མ་ཟད། དེ་བཞིན་ཉིན་འདིར་བསྲེག་རྫས་དང་ཆུ་གཙང་ཡང་འཁེལ་བས་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གལ་ཆེའི་ལས་གཞི་རིགས་དབུ་འཛུགས་གནང་ན་ཉིན་འདིར་ངན་པ་ཡིན། དཔེར་ན། ནད་པར་གཤག་བཅོས་གཏང་རྒྱུ་དང་། ནད་པར་བརྟག་དཔྱད་བྱེད་པ། རི་མགོར་དར་ལྕོག་བཙུགས་པ། ཕྱོགས་སུ་འགྲུལ་སྐྱོད་གནང་བ། གཞན་ཡང་ཉིན་འདིར་ཚོང་གི་གནམ་སྒོ་འཁེལ་བས་ཚོང་ཁང་གསར་པ་དབུ་འཛུགས་གནང་རྒྱུ་དང་། ཚོང་ལས་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ཡིན་པས་དེ་ལྟར་ངེས་པར་དུ་འཛེམ་དགོས། ཡང་ཉིན་འདིར་ཆུ་ཚགས་ཀྱི་ཉིན་མོ་ཡང་འཁེལ་བས། ཆུ་ཚགས་ཀྱི་ཉིན་མོ་དེར་ཕྱོགས་སུ་འགྲོ་སྐྱོད་ བྱས་ན་ཉན་པ་ཡིན། གལ་ཏེ་ཉིན་འདིར་འགྲོ་སྐྱོད་མ་བྱེད་ཀ་མེད་ཐུག་ཚེ་ཆུ་ཚགས་ཀྱི་གཏོ་བཅོས་གནང་དགོས། ཆུ་ཚགས་ཀྱི་གཏོ་བཅོས་ནི། ཇ་ཚགས་ཤིག་ནང་ཆུ་བཙགས་ན་ཆུ་ཚགས་ཀྱི་གཏོ་བཅོས་ཡིན།